བསྟན་འཛིན། དེ་རིང་ཡང་ག་རེ་བྱས་སོང་། ག་དུས་ཡིན་ན་ཡང་རྫུན་མ་རྐྱང་རྐྱང་བཤད་ཀྱི་འདུག་ཕར་ཚུར་ཡིད་ཆེས་མེད་ཙང་དེ་འདྲ་ཆགས་ཀྱི་ཡོད་རེད། ཕར་ཡག་པོ་ག་ཚོད་བྱས་ནའི་སྡུག་ཏུ་སྡུག་ཏུ་འགྲོ་གི་འདུག་ཁྱེད་རང་གིས་བསམ་ཤེས་ཏོག་ཙམ་བྱེད་དགོས་རེད། ངས་ག་དུས་ཡིན་ནའི་བསམ་ཤེས་བྱེད་ཀྱི་ཡོད། ཡིན་ནའི་མོས་ང་ལ་མགོ་སྐོར་གཏོང་གི་འདུག་མི་སུ་ཡིན་ནའི་ཕན་ཚུན་ཡིད་ཆེས་གཙང་པོ་མེད་ན་ཁག་པོ་ཡོད་རེད། རེད། དེ་བདེན་པ་རེད། ཡིན་ནའི་མི་ཚང་མ་གཅིག་པ་མ་རེད། ཁྱེད་རང་གིས་བསམ་བློ་གུ་དོག་པོ་བྱས་ཙང་འཁྲུག་པ་ཤོར་གྱི་ཡོད་རེད། མོས་རྟག་པར་ང་ལ་ཁོང་ཁྲོ་སློང་གི་འདུག་ངའི་སེམས་གུ་དོག་པོ་ཆགས་ཆགས། དེ་རེད། བཟོད་པ་སྒོམ་དགོས་རེད། ང་སངས་རྒྱས་མིན་ཙང་རྟག་པར་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཧ་ཧ། མོ་དེ་འདྲའི་མ་རབས་ཡོད་མདོག་ཁ་པོ་མི་འདུག་ཁྱེད་རང་གིས་མོའི་སྐོར་ལ་གང་ཡང་ཤེས་ཀྱི་མི་འདུག་རྗེས་མ་ཁྱེད་རང་གིས་ཧ་གོ་གི་རེད། ཨ་ལས། མིའི་མི་ཚེའི་ནང་ལ་འདྲ་མི་འདྲ་ཡོང་གི་རེད། སེམས་པ་ཆེ་བྱེད་དགོས་རེད། ངས་དངོས་གནས་མོ་རང་ལ་ཡག་པོ་བྱས་ཡིན། མུ་མཐུད་ནས་ཡག་པོ་བྱས་ན། མོ་རང་གི་སེམས་འགྱུར་བ་ཐེབས་ཀྱི་རེད་བ། རེད། གལ་སྲིད་འགྱུར་བ་ཐེབས་ཀྱི་ཡོད་ན་སྔོན་མ་ནས་འགྱུར་ཚར་ཡོད་རེད། ག་དུས་ཡིན་ནའི་གཅིག་པ་རེད་འདུག་ཁྱེད་རང་དཔེ་བསམ་བློ་ཆུང་ཆུང་སྤུ་གུ་འདྲ་བོ་འདུག་མ་རེད། ང་འུ་ཐུག་སོང་། ཁྱེད་རང་ཡིན་ན་ག་རེ་བྱེད་ས་རེད། ང་ལ་དེ་འདྲ་བྱུང་མྱོང་མེད། ངས་ག་རེ་ལབ་དགོས་རེད། ཧ་གོ་མ་སོང་། བྱས་ཙང་ཁྱེད་རང་གིས་ཧ་གོ་གི་མ་རེད། གལ་ཡོད་མ་རེད། སེམས་ཁྲལ་མ་བྱེད། ཡ་ཡ། ཐུགས་རྗེ་ཆེ།